གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་དྲ་བརྙན་གསན་གཟིགས་གནང་བར་དགའ་བསུ་ཞུ། ང་ད་རེས་ཀྱི་ལེ་ཚན་གཙོ་སྐྱོང་བ་བདེ་སྒྲོན་ཡིན། དེང་སྐབས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ང་ཚོའི་མི་རིགས་ཀྱི་སྐད་ཡིག་ལས་གཞན་པའི་གི་སྐད་ཡིག་གཞན་མང་པོ་ཅིག་སྦྱང་མཁན་ཡོང་གི་ཡོད་རེད་ལ། བསླབ་མཁན་ཡང་མང་པོ་ཞིག་ཡོང་གི་ཡོད་རེད། ད་རེས་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་དེང་སྐབས་དྲ་རྒྱའི་ཐོག་རྒྱ་ཡིག་བསླབ་མཁན་གྱི་ཨ་ནི་མཁའ་འགྲོ་ལགས་འདུག་ཕྱིན་ཕེབས་ཡོད། ད་མཁའ་འགྲོ་ལགས་འདྲ་བོ་ཆ་མཚོན་པ་ཡིན་ན། དང་པོ་ཁོ་རང་སྐྱེས་ཡུལ་འདི་བོད་བྱས། ཨ་ནི་བོད་ནང་ལོགས་ལ་ཡང་ཁོ་རང་ལོ་9་ཙམ་རིང་ལ་ཡང་སློབ་སྦྱོང་བྱེད་ཡག་གི་གོ་སྐབས་འདུག་ཕྱིན་རག་གནང་ཤག་དེའི་རྗེས་ལ་ཡང་ད་ཁོ་རང་2009་ལོ་ལ་ཡང་རྒྱ་གར་འདུག་བྱས་ཕེབས་བྱས། ཨ་ནི་ད་ལྟ་སུ་ཇཱ་སློབ་གྲྭ་ལ་ཡང་ཁོ་རང་གིས་ལོ་ཁ་ཤས་རིང་སློབ་སྦྱོང་བྱེད་ཡག་གི་གོ་སྐབས་འདུག་ཕྱིན་རག་གནང་འདུག་དེའི་རྗེས་ལ་ད་ད་ལྟ་རྒྱ་གར་ལྷོ་ཕྱོགས་ལ་ཡོད་བཞིན་པའི་གི་ཏཱ་ལའི་བླ་མ་མཐོ་སློབ་སློབ་གཉེར་ཁང་ལ་ཡང་ཁོ་རང་གིས་ལོ་4་ཙམ་རིང་ལ་ཡང་ཨ་ནི་རྒྱ་སྐད་རང་སྒང་ལ་སློབ་སྦྱོང་འདུག་གནང་ཤག་ད་དེ་ནས་ཨ་ནི་ཁོ་རང་རྡ་རམ་ས་ལ་ཡང་འདུག་བྱས་ཕེབས་བྱས། བོད་འཛམ་གླིང་ནང་ལ་ཡང་ཨ་ནི་ལོ་3་ཙམ་རིང་ལ་ཡང་རྒྱ་ཡིག་གི་སློབ་ཁྲིད་འདུག་བྱས་གནང་ཤག་ད་ད་ལྟའི་ཆར་དུ་ཆ་བཞག་པ་ཡིན་ན་ཨ་ནི་མཁའ་འགྲོ་ལགས་ཁོ་རང་དྲ་ཐོག་ཐོག་ནས་ཡང་འདུག་རྒྱ་སྐད་བསླབ་དང་བསླབ་མུས་རེད་ཤག་ཨ་ནི་ལགས་འོང་། ད་ད་རེས་ཨ་ནི་མཁའ་འགྲོ་ལགས་ང་ཚོའི་ལེ་ཚན་ཕེབས་པ་ལ་ཡང་ཨ་ནི་ཐུགས་རྗེ་ཆེ་དང་འཚམས་འདྲི་ཞུས་པ་དང་སྦྲགས། ཨ་ནི་ད་མཁའ་འགྲོ་ལགས་ལ་ཡང་དེ་གཅིག་དྲིས་ན་བསམ་སོང་། ད་ཁྱེད་རང་གིས་ད་ལྟ་དྲ་ཐོག་ལ་ཡང་སློབ་ཚན་གཅིག་ཁྲིད་གནང་གི་འདུག་བ། ཨ་ནི་དེ་དང་འབྲེལ་བ་ཡོད་པ་སྒང་ལ་ཡང་ང་ཚོ་ཡང་ངོ་སྤྲོད་མདོར་ཙམ་ཞིག་གནང་དང་། ལགས་སོ། ཨ་ནི་བོད་ཀྱི་བང་ཆེན་གྱིས་ང་ལ་གོ་སྐབས་དེ་སྤྲད་པ་ཐུགས་རྗེ་ཆེ་ཞུ་གི་ཡོད་བ། ཨ་ནི་དང་པོ་དེ་ད་ང་ཚོ་དྲ་རྒྱ་ཐོག་ནས་ད་ང་སློབ་ཚན་མ་འདྲ་བ་གསུམ་ཁྲིད་པ་རེད་བ། གཅིག་དེ་ངོ་དེབ་བྱས། གཅིག་དེ་ཨ་ནི་ཡུ་ཊུབ་བྱས། གཅིག་དེ་ང་རང་རང་གི་སློབ་ཡོན་ལེན་ནས་ལ་ཨ་ནི་འཛིན་གྲྭ་ཞིག་ཚོགས་པ་རེད་བ། ཨ་ནི་མ་འདྲ་བ་གསུམ་ཅིག་ཚོགས་པ་རེད། ལགས་འོང་། ཨ་ནི་ད་ད་ལྟ་ཁྱེད་རང་གིས་དྲ་རྒྱ་དེ་ཐོག་ནས་ཨ་ནི་དེ་སློབ་ཁྲིད་གནང་དགོས་ཀྱི་དམིགས་ཡུལ་འདྲ་བོ་ཅིག་དང་། ད་ལྟའི་ཆར་ད་ཁྱེད་རང་གི་འཛིན་གྲྭའི་ནང་སློབ་ཕྲུག་ག་ཚོད་ཙམ་འདྲ་བོ་ཞིག་ཡོད་རེད། ལགས་སོ། དྲ་རྒྱ་ཐོག་ནས་སློབ་ཚན་ཁྲིད་དགོས་པའི་གི་དམིགས་ཡུལ་མ་འདྲ་བ་ད་ཁ་ཤས་ཤིག་ཡོད་རེད་བ། དང་པོ་དེ་ངོ་དེབ་དང་ཨ་ནི་ཡུ་ཊུབ་སྒང་ལ་ཁྲིད་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ཟེར་ན། སྔོན་མ་ང་རང་ད་ལྟ་བོད་འཛམ་གླིང་ལ་འཛིན་གྲྭ་ཁྲིད་དུས་སྐབས་སུ་ཕྲུ་གུ་མང་པོ་ཅིག་ཚུར་སླེབས་པ་ར། ཚུར་སླེབས་ནས་རྡ་རམ་ས་ལ་བསྡད་ནས་སློབ་སྦྱོང་བྱེད་དེ་རིགས་བྱེད་དགོས་རེད། ཁ་ཤས་མང་པོ་ཅིག་ད་སོ་སོ་གི་དཔལ་འབྱོར་ཡིན་ན་འདྲ། ད་དགོན་པ་ཁག་ཡིན་ན་འདྲ། ག་རེ་ཐོག་ནས་དགོངས་པ་བཞེས་མ་ཐུབ་ཆ་ནས་ཚུར་རྡ་རམ་ས་ལ་ལ་ཕེབས་ཐུབ་ཀྱི་མ་རེད་བ། དེ་བྱས་ནས་ཨ་ནི་ང་རང་གི་ད་ཕྲུ་གུ་མང་པོ་ཅིག་གི་བསམ་འཆར་ལབ་ན་འདྲ། ཨ་ནི་རྒན་ལགས་ཀྱིས་ཁྱོད་རང་ངོ་དེབ་དང་ཡུ་ཊུབ་བསླབ་ན་ཡག་པོ་འདུག་ལབ་ནས་རོ། ཨ་ནི་དེ་འདྲའི་དམིགས་ཡུལ་ཅིག་ཁུར་ནས་ད་ས་ཆ་གཞན་པ་ལ་བསྡད་ཡོད་མཁན་དེ་ཚོ་གི་སྦྱང་ཐུབ་ཡ་གི་ཆེད་ད་ང་ཡུ་ཊུབ་དང་ཨ་ནི་ཕེ་སི་བུག་དེ་ག་བསླབ་རྒྱུ་རེད་རོ། ད་ད་ལྟ་སློབ་ཡོན་ལེན་ནས་འཛིན་གྲྭ་ཚོགས་དགོས་པའི་རྒྱུ་མཚན་དེ་ད་ག་རེ་ཐུག་ལབ་ཟེར་ན། ན་ཚ་དེ་བྱས་ནས་ལ་ད་སྔོན་མ་འདྲ་བོ་བྱས་ན་ཊི་བེཊ་བོར་ཌི་བོད་འཛམ་གླིང་ལ་ང་ཚོ་གདོང་དང་གདོང་ཐུག་ནས་འཛིན་གྲྭ་བསླབ་དགོས་ར། ད་2020་ནས་འགོ་བཙུགས་ནས་ད་ང་ཚོ་ལོག་ཌའུན་ཆགས་ནས་ལ་ཨ་ནི་དམིགས་བསལ་གྱི་འཛིན་གྲྭ་ཆགས་ཐུབ་མ་དེ་སྐབས་སུ་ཨ་ནི་ཕྲུ་གུ་མང་པོ་ཅིག་ཡང་སོ་སོ་གི་དུས་ཚོད་སྟོང་པ་དང་ཨ་ནི་ཡོད་དུས་སྐབས་སུ་ཨ་ནི་ང་ཚོ་གི་དེ་ཁྲིད་བྱ་རྒྱུ་ཅིག་རེད་རོ། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ད་ལྟ་མཁའ་འགྲོ་ལགས་ཀྱིས་སློབ་ཡོན་སྒང་ལ་ཅིག་གསུངས་སོང་བ། ཨ་ནི་དེ་ཁྱེད་རྣམ་པ་གི་སློབ་ཡོན་དེ་ག་འདྲ་ཅིག་ལེན་གྱི་ཡོད་ན། ལགས་སོ། ད་དང་པོ་ང་ཚོ་གིས་ད་རིན་མེད་བྱས་ནས་ཁྲིད་ཡ་འདྲ་བོ་ཅིག་རེད་བ། ད་ང་ཚོ་རིན་མེད་ཀྱི་ཁྲིད་ན་ཡག་པོ་འདུག་ལབ་ནས་འདི་འདྲ་བོ་ཅིག་སླེབས་རེད། ཡང་མི་ཨ་ནི་ད་བསམ་འཆར་དང་སོ་སོ་གི་ཚོགས་པ་ནས་ཨ་ནི་འདི་སྐབས་སུ་ད་ང་ཚོ་གིས་རིན་མེད་སླེབས་ཡིན་ན་ད་སོ་སོ་སློབ་སྦྱོང་བྱེད་ཡ་ལ་རིན་ཐང་འགྲིག་མི་འདུག་དེ་རིང་སླེབས་ཤེས་སང་ཉིན་མ་སླེབས་ཤེས་འདི་འདྲ་བོ་བྱེད་དུས་སྐབས་སུ་ད་ང་ཚོ་ཆུ་ཚོད་རེ་རེ་ལ་སྒོར་མོ་50་རེ་བརྩི་གི་རེད་བ། སྒོར་མོ་50་བརྩི་དུས་སྐབས་སུ་ཨ་ནི་ཟླ་བ་2་ལ་སྒོར་མོ་2200་འདྲ་བོ་ཅིག་ལེན་དགོས། ཨ་ནི་འདྲ་བོ་ཅིག་རེད། ལགས་སོ། ཐུགས་རྗེ་གནང་། ད་དེ་ནས་ཨ་ནི་མཁའ་འགྲོ་ལགས་ལ་ཡང་དྲི་བ་དེ་ཞིག་ཞུས་ན་ཕུལ་ན་བསམ་སོང་། ད་མཁའ་འགྲོ་ལགས་ཀྱིས་ད་ད་ལྟ་མཁྱེན་གྱི་ཡོད་རེད་པ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ད་ང་ཚོའི་གི་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་རེད་ད་ཚང་མ་ལ་གསུང་གི་ཡོད་རེད་པ། ད་ཡིན་པའི་ནས་ལས་ད་ཡང་ང་ཚོ་གི་སྤྱི་ཚོགས་ཀྱི་ད་སོ་སོའི་འཚོ་བའི་ནང་ལོགས་ལ་ཡང་དགོས་མཁོ་དང་ད་མང་པོ་ཅིག་གི་རྐྱེན་པས་ཀྱི་ད་དབྱིན་ཇིའི་སྒང་ལ་ཡང་ད་གཙོ་བོ་འཛིན་མཁན་ཡང་མང་པོ་ཞིག་ཕེབས་ཀྱི་ཡོད་རེད། ད་ཡིན་པའི་ནས་ལས་ང་རང་ཚོའི་ད་ད་ལྟ་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་འདི་འདྲའི་ཅིག་ནང་ལོགས་ལ་ཡང་ད་རྒྱ་ཡིག་དེ་ཨ་ནི་གཙོ་ཆེན་པོ་ཅིག་འཛིན་དགོས་ཡ་ཅིག་གནས་སྟངས་དེ་ག་འདྲ་ཅིག་མཐོང་འདུག་ལགས་སོ། ད་ང་ཚོ་བོད་སྐད་ཡིག་འདི་ད་དང་པོ་དེ་བཞག་དགོས་གལ་ཆེན་པོ་རེད་རོ། སོ་སོ་ག་བ་ཡིན་ན་ད་སོ་སོ་སྐད་ཡིག་སྒང་ལ་ཤུགས་རྒྱག་དགོས་ད་གལ་ཆེན་པོ་མཐོང་གི་འདུག་རོ། ད་ང་རང་ཚོ་རྒྱ་ཡིག་གཅིག་པོ་མེད་པར་སྐད་ཡིག་ཚང་མ་ད་གལ་ཆེན་པོ་ཆགས་ཡོད་ར། ཡིན་ན་ཡང་དམིགས་བསལ་གྱི་རྒྱ་ཡིག་དེ་ང་ཚོ་བཙན་བྱོལ་ལ་ག་ཚོད་གལ་ཆེན་པོ་རེད་ལབ་ན། ད་སོ་སོ་སྒེར་གྱིས་བཤད་པ་ཡིན་ན་ར། ད་ང་ཚོ་ཆབ་སྲིད་སྒང་ལ་འགྲོ་བ་ཡིན་ན་ར་རྒྱ་ཡིག་ཤེས་པ་ཡིན་ན་དཔེ་ཕན་ཐོགས་ཆེན་པོ་ཆགས་ཀྱི་རེད་ར། ག་ཅི་ལབ་ན་ང་ཚོ་སྐད་ཆ་བཤད་ས་དེ་རྒྱ་མི་ཆགས་འདུག་དེ་སྐབས་སུ་རྒྱ་ཡིག་ཤེས་པ་ཡིན་ན་ཡང་ཁོ་རང་ཚོ་གསར་འགྱུར་ཁ་ཤས་ཤིག་ང་ཚོ་རྒྱ་ཡིག་གི་སྒོ་ནས་ཧ་གོ་ཡ་དང་ཁོ་རང་ཚོ་རྒྱབ་སྐྱོར་དང་ག་རེ་ཐོབ་པ་ཡིན་ན་ར་ཤེས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། ད་གཉིས་པ་ལ་བཤད་པ་ཡིན་ན་ད་སོ་སོ་ཚོང་འབྲེལ་དང་ག་རེ་ཐོབ་པ་ཡིན་ན་ལ་རྒྱ་ཡིག་དེ་ཤེས་པ་ཡིན་ན་དཔེ་ཕན་ཐོགས་ཆེན་པོ་འདུག་ར། གསུམ་པ་དེ་མང་ཆེ་ཤོས་ང་ཚོ་རྒྱ་ཡིག་སྦྱངས་ནས་ལ་ད་ག་རེ་རེད་ལབ་ཟེར་ན། ད་ང་ཚོ་ནང་ཆོས་ལས་ག་རེ་ཐོག་ནས་ཡ་མི་གཞན་པ་ལ་ཆོས་གསུང་ཡ་ལ་དེ་ཚོ་བྱས་པ་ཡིན་ན་ཡ་རྒྱ་ཡིག་སྦྱང་མཁན་དེ་འདྲ་མང་པོ་ཞིག་ཡོང་གི་འདུག་ར། ཨ་ནི་ད་བཞི་པ་རོགས་ཅིག་བཤད་པ་ཡིན་ན་ད་ང་ཚོ་བཙན་བྱོལ་ནང་ལོགས་ལ་སོ་སོ་གི་ད་ག་ལ་ལས་ཀ་དང་ག་རེ་ཐོག་ནས་ཡིན་ན་རྒྱ་ཡིག་ཤེས་པ་ཡིན་ན་ཡང་ཏིས་ག་ལ་གདམ་ག་མར་འགྲོ་དང་སོ་སོ་གི་བྱེད་ཐུབ་ཡ་ལ་ཨ་ནི་མང་པོ་ཅིག་ཡོང་གི་འདུག་བསམ་གྱི་འདུག་བྱས་ཙང་བཙན་བྱོལ་ལ་ད་ང་ཚོ་རྒྱ་ཡིག་གཅིག་པོ་མ་ཡིན་པར་རོ་སྐད་ཡིག་ཚང་མ་དཔེ་གལ་ཆེན་པོ་མཐོང་གི་འདུག་བསམ་གྱི། ད་དེ་ནས་ཨ་ནི་མཁའ་འགྲོ་ལགས་ལ་ཡ་ད་དྲི་བ་འདི་ཞིག་ཕུལ་ན་བསམ་སོང་། ད་ལྟ་མཁའ་འགྲོ་ལགས་ད་ད་ལྟ་ང་ཚོ་གི་ད་བོད་ནང་ལོགས་ཆ་བཞག་པ་ཡིན་ན་ང་ཚོ་གི་ད་ག་ལབ་རེད། རྒྱ་ཡིག་གི་ད་དཔེ་ད་ག་སོགས་རེད། ཕལ་པ་ག་ས་གོང་ད་རྒྱ་ཡིག་གི་ད་རྩ་ཆེན་པོ་ཞིག་གཙོ་ཆེན་པོ་གཙོ་བོ་འདྲ་བརྩི་ཡ་དང་བོད་ཡིག་གི་ད་ཅིག་གལ་ཆེན་པོ་ཞེ་དྲག་མེད་པ་རུ་བརྩི་ཡ། ད་དཔེར་ན་མཁའ་འགྲོ་ལགས་ཁྱེད་རང་ཡིན་ན་བོད་ནས་ཕེབས་རྒྱུ་རེད། ད་ང་ཡང་བོད་ནས་ཡོང་རྒྱུ་རེད། ད་ང་རང་ཚོ་ཡིན་ན་སྔོན་མ་བོད་ནང་བསྡད་དུས་ཙམ་པ་ལ་ཡ་ད་སློབ་གྲྭ་དུ་འགྲོ་དུས་ཙམ་པ་ལ་ཡ་ད་ང་ཚོ་གི་སློབ་གྲྭ་གི་སློབ་མཇུག་གི་ཡིག་ཚད་དུ་སླེབས་དུས་ཙམ་པ་གྲུབ་འབྲས་མ་ཐོན་དུས་ཙམ་པ་ལ་ཡ་ད་གལ་སྲིད་ཁྱེད་རང་གི་རྒྱ་ཡིག་གི་ཡིག་ཚད་དེ་སྐད་ཡིག་དེ་སྒང་ལ་ཡ་རྒྱ་ཡིག་དེ་ཡིག་ཚད་ཡག་པོ་ཞིག་ལོན་ཡོད་པ་བྱས། བོད་ཡིག་དེ་ཁྱེད་རང་དམའ་པོ་ཆེན་པོ་ཞིག་ལོན་མེད་པ་ཡིན་ནའི་ཁྱེད་རང་གི་ཡིག་རྒྱུགས་དེ་འཕྲོད་པ་བྱས་ནས་དེ་ག་ཅིག་གི་ད་བོད་ཡིག་དེ་མཐོང་ཆེན་པོ་མེད་རྒྱུ་རུ་བརྩི་གི་ཡོད་རེད་པ། ད་ཡིན་པས་ནས་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཁྱེད་རང་གིས་ཨ་ནི་ད་སྐད་ཡིག་གཙོ་ཕལ་འཛིན་སྟངས་སྒང་ལ་ཡ་ཁྱེད་རང་གིས་དེ་ཁྱད་པར་ད་ཅིག་གཙོ་ཕལ་འཛིན་སྟངས་སྒང་ཐུགས་སྣང་ག་འདྲ་ཞིག་འདུག་ལགས་སོ། ད་ད་ལྟ་བོད་ལ་ཁྱེད་རང་གིས་གསུངས་པ་ནང་བཞིན་རེད་བ། ད་ཁོ་རང་ཚོ་བོད་ཡིག་སྦྱང་ཡ་དང་བོད་སྐད་སྦྱང་ཡ་གི་འདོད་པ་ཡོད་པ་ཡིན་ན་ད་ཆབ་སྲིད་དང་ག་རེ་ལ་བརྟེན་ནས་ལ་ད་སྦྱང་ཡ་གི་ད་ག་ལབ་ར་ང་ཚོ་དབང་ཆ་ལ་འདི་འདྲ་ཞིག་ད་རྒྱ་མིས་འཕྲོག་རེད་བ། ད་བཙན་བྱོལ་ནང་ལ་ལབ་ཡིན་ན་ད་ག་ལབ་རེད། ང་ཚོ་བོད་སྐད་དེ་གཙོ་བོ་འཛིན་གྱི་འདུག་ར། ད་ང་རང་གི་མཐོང་སྣང་འདྲ་བོ་ལྟ་བ་ཡིན་ན་ད་ང་ཚོ་ངོ་དེབ་ཡིན་རེད། ཨ་ནི་ཡུ་ཊུབ་རེད། ད་ཚང་མ་གི་སོ་སོ་གི་མི་གཞན་པ་གི་སྐད་ཡིག་བེད་སྤྱོད་བཏང་འདི་ག་སོ་བོད་སྐད་ག་རེ་བྱས་ནས་བེད་སྤྱོད་བཏང་མེད་ལབ་ཡ་འདྲ་བོ་དང་བོད་སྐད་ག་རེ་ཅིག་རྒྱབ་མེད་ལབ་ཡ་འདྲ་བོ་ཅིག་ར། ཨོ་དེ་ཚོ་ཧོབ་ཁ་ལ་ཁྱོད་རང་ལ་ཁ་ཐུག་ལ་འདི་ག་སོ་ཏིས་ཕངས་ངེས་ཏིས་ཕོག་ར་ཕོག་གི་འདུག་ཨ། ཡིན་ནའི་བསམ་བློ་ཡག་པོ་བཏང་བ་ན་དེ་ཚོ་སོ་སོ་བོད་སྐད་ཡིག་ཐོག་ལ་ཨ་ནི་ཁོ་རང་ཚོ་གི་ད་ག་རེ་གལ་ཆེན་པོ་ཞིག་བརྩིས་ནས་ང་ཚོ་ལ་བོར་བ། དེ་ཕྱིན་ནས་ད་སྤུ་གུ་ཡིན་ན་ད་ག་རེ་ཐོག་ནས་ཡིན་ན་ད་དེ་དུས་ཀྱི་ད་ལྟ་གི་ཆ་ལ་ཡིན་ན་ང་ཚོ་ཕ་མ་གི་སྤུ་གུ་ལ་སོ་སོ་བོད་སྐད་ཡིག་སྦྱང་ན་དེ་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་སྤྲད་འདུག་ར། ཨ་ནི་མུ་མཐུད་ནས་ཨ་ནི་སོ་སོ་སྤུ་གུ་ད་ག་རེ་ཐོག་བོད་སྐད་ཡིག་ད་དེ་ཚོ་སྦྱང་ལ་འབད་བརྩོན་ཆེ་རུ་བྱེད་ལ་ཡིན། ལགས་སོ། ཐུགས་རྗེ་གནང་། ད་ཨ་ནི་མཁའ་འགྲོ་ལགས་ལ་ཡ་ད་ད་ལྟ་འདི་ནང་གཅིག་དྲི་བ་བཏང་བསམ་སོང་། ད་ད་ལྟའི་དྲ་རྒྱའི་ཐོག་ལ་རེད། ད་མང་པོ་ཞིག་གིས་སྐད་ཡིག་མང་པོ་ཞིག་སྦྱང་ཡ་ད་འབད་བརྩོན་ཞེ་པོ་གནང་གི་ཡོད་རེད་བ། ད་ཡིན་པས་ནས་ད་ལྟ་ཁྱེད་རང་གི་བསམ་པ་ལ་ད་ལྟ་ཁྱེད་རང་གིས་བསླབ་བཞིན་པའི་གི་སྐད་ཡིག་ད་རྒྱ་སྐད་འདི་རེད། ད་སྤྱིར་བཏང་ཆ་ནས་སྐད་ཡིག་ཅིག་སྦྱང་ཡ་ལ་ཡ་ཅིག་ཁྱེད་རང་གི་ཐབས་ལམ་འདྲ་བོ་ཅིག་ག་རེ་གཟིགས་འདུག་ལ་ད་གཙོ་བོ་གཙོ་བོ་དེ་དབྱིངས་དགོས་རེད་བ། ད་སོ་སོ་ག་རེ་བྱས་པས་ན་སོ་སོ་སྦྱང་གི་དབྱིངས་དང་འདོད་པ་ཅིག་ཡོད་རེད་བ། དེ་བྱེད་ཐུབ་ན་སོ་སོ་ག་རེ་བྱེད་ན་ངས་བྱེད་ཐུབ་རེད་བསམ་གྱི་འདུག་རེད་བ། ཨ་ནི་སོ་སོ་གི་སྤྲོ་སྣང་ཅིག་དགོས་ད་ཡ་སྦྱང་ལ། ད་ངེས་པ་རང་མེད་ཡ་བྱས་སོ་སོ་སྤྲོ་སྣང་ཡོད་པས་ན་ག་རེ་སྦྱངས་པས་ན་ངས་བསམ་པས་ན་དེ་ཕན་ཐོགས་ཡོད་ཀྱི་རེད་བསམ་གྱི་འདུག་ལགས་ལགས། ད་དེ་ནས་ཨ་ནི་མཁའ་འགྲོ་ལགས་ལ་ཡ་ད་ད་ལྟ་ཁྱེད་རང་གིས་སྔོན་མ་ད་དྲ་རྒྱ་འདི་སློབ་ཁྲིད་བྱེད་ཡ་འགོ་བཙུགས་པ་ནས་བྱས་ཨ་ནི་ད་ད་ལྟ་བར་དུ་ལ་ཡ་ཨ་ནི་ཁྱེད་རང་གིས་ད་དེབ་འདི་བཏོན་གནང་བ་རེད། ཨ་ནི་ད་ག་ནང་བཞིན་གྱི་ད་མཁའ་འགྲོ་ལགས་འདི་གཅིག་ཞུས་ན་བསམ་སོང་། ད་ད་ལྟ་ཁྱེད་རང་གིས་ཡོང་རྒྱུ་བསྡད་པའི་གི་ཨ་ནི་སོ་སོ་གི་སློབ་ཁྲིད་ཀྱི་ནང་ལོགས་ལ་ཡ་ད་ཡོང་རྒྱུ་བསྡད་པའི་ནང་ལོགས་ལ་ཁྱེད་རང་གི་དེ་ལས་འཆར་ཡང་ན་ཅིག་དམིགས་ཡུལ་འདྲ་བོ་ཞིག་མ་འདྲ་གི་ཡོད་ན། ལགས། ད་ད་ལྟ་ངེད་ཀྱི་དེབ་དེ་བརྩམས་རེད་བ། དེབ་དེ། ད་དེབ་དེ་བརྩམས་ནས་ལ་ད་བོད་པ་མང་ཆེ་ཤོས་ཀྱིས་ང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་ར། ཨ་ནི་དཔེ་ཡག་པོ་འགྲོ་སོང་ར། ཨ་ནི་དེ་གི་རྒྱ་སྐད་དེ་ཨ་ནི་ང་བྲིས་ཡོད་པའི་རྒྱུ་མཚན་ག་རེ་ལབ་ཟེར་ན། ད་བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་རྒྱ་ཡིག་དེ་བཞག་ཡ་ལ་ཨ་ནི་ཉོ་དགོས་ན་དཔེ་དཀའ་ལས་ཁག་པོ་འདུག་བྱས་ཙང་ཉོ་མ་ཐུབ་པའི་ཆ་ནས་ང་རང་རང་གིས་དེ་འདྲ་ཞིག་བྲིས་བཞག་རྒྱུ་ཅིག་རེད་ར། ད་དེ་ནང་ནང་ཆོས་དང་ག་རེ་དང་མང་པོ་ཞིག་ཡོད་རེད་བ། ད་མ་འོངས་པའི་འཆར་གཞི་ག་རེ་ལབ་ཟེར་ན། ད་དེབ་དང་པོ་ཞིག་བཏོན་ཚར་བ། ད་དེབ་གཉིས་པ་ཞིག་ད་ལྟ་བྲིས་དང་འབྲི་བཞིན་པ་རེད། ག་ཅི་ལབ་ན་འདི་ནང་མེད་རྒྱུ་དེ་ཨ་ནི་གཉིས་པ་ནང་ལ་ད་དེབ་གཉིས་པ་ནང་ལ་བྲིས་ཡས་ཀྱི་ང་རང་འབད་བརྩོན་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་དང་མཉམ་དུ་ད་ལྟ་ང་རང་གི་ངོ་དེབ་དང་ཡུ་ཊུབ་ནང་ལོགས་ལ་ད་སོ་སོ་རིན་མེད་ཐོག་ནས་དུས་ཚོད་ཡོད་པ་དང་ཨ་ནི་སློབ་ཚན་བསླབ་ཡོད་རེད་བ། དེ་མུ་མཐུད་ནས་ཨ་ནི་བསླབ་ཡས་ཀྱི་འཆར་གཞི་འདྲ་བོ་ཅིག་ཡོད་རེད་བ། ལགས། ཨ་ནི་ད་ད་ལྟ་མཁའ་འགྲོ་ལགས་འདི་གཅིག་ཞུས་ན་བསམ་སོང་། དེང་སང་སྤྱི་ཚོགས་ནང་ལོགས་ལ་ཡ་ད་ང་རང་ཚོ་གི་དངོས་གནས་སྐད་ཡིག་སྦྱང་ཡ་ནང་ལ་ཁ་ཤས་ད་ལོ་ཚད་འཛིན་བྱས་ད་ང་ལོ་ཆེན་པོ་ཞེ་པོ་ཅིག་ཆགས་ཚར་རེད། ད་ང་ལོ་ཆེན་པོ་ཞེ་པོ་ཆགས་ཡོད་དུས་ཙམ་པ་ད་ང་ལོ་དེ་ག་ཆེན་པོ་རེད་ཤག་ད་ངས་སྐད་ཡིག་སྦྱང་ན་ཤེས་ཀྱི་མ་རེད་ཟེར་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་མི་མང་པོ་ཞིག་ལ་ཡ་བསམ་ཚུལ་དེ་ཤུགས་ཆེན་པོ་འདུག་ར། ཨ་ནི་ཁྱེད་རང་གིས་ད་དེའི་སྒང་ག་རེ་གསུང་འདུག་ལགས། ད་དེ་སོ་སོ་གི་ངས་ད་གིན་ལབ་པ་ནང་བཞིན་དབྱིངས་དང་ ཨ་ནི་སྤྲོ་སྣང་ཅིག་ཡོད་པ་ཡིན་ན་ལོ་ཆེ་མེད་གལ་མི་འདུག་ར་བ། ད་དབྱིངས་དང་ཨ་ནི་མེད་པ་ཡིན་ན་ལོ་ཆུང་ཆུང་ག་ཚོད་ཡིན་ན་ཡང་ཤེས་ཀྱི་མི་འདུག་ར་བ། དེ་བྱས་ནས་སོ་སོ་ལོ་ཆེན་པོ་དང་ག་རེ་ཡོད་པ་ཡིན་ན་ལ་སོ་སོ་ད་ང་ཚོ་བོད་པ་ཡིན་ན་ཏིས་ཅིག་དེ་འདུག་བ། ང་ལོ་ཆེན་པོ་རེད་སྦྱང་གི་མེད་ལ་ཡང་ང་ཚོ་ཕ་གིའི་བློ་རྩེ་ལ་དེ་དུས་སྐབས་སུ་ད་ག་ཞུ་རོགས་ལས་མི་མང་པོ་སླེབས་ར། དེ་ཚོ་གི་ཡང་འབད་རྩོལ་བྱེད་སྟངས་དང་ང་ཚོ་བོད་པ་གི་འབད་རྩོལ་བྱེད་སྟངས་ཏིས་ལོགས་ཀ་རེད་འདུག་ར། བོད་པ་འགྲོ་བྱས་ན་ཏིས་ཅིག་ག་ལབ་དགོས་རེད། སེམས་ཤུགས་ཆག་ཆོག་ཆོག་དང་ཏིས་ཉི་མ་གཅིག་མ་ཤེས་ན་སང་ཉིན་དེ་སླེབས་ཡོང་དང་ག་ཅིག་སླེབས་མེད་ན་ང་ཤེས་ཀྱི་མི་འདུག་འགྲོ་ལེ་ད། འོ་དེ་སོ་སོ་དབྱིངས་མེད་དོ། སོ་སོ་གི་སྦྱང་དགོས་པའི་རྒྱུ་མཚན་གཙོ་བོ་ཧ་མ་གོ་ཐོག་ནས་ཨ་ནི་ཁོ་རང་ཚོ་འདི་འདྲའི་འགྲོ་ཡོང་གི་འདུག་བསམ་གྱི་འདུག་གཞན་པ་ལོ་ལ་ཨ་ནི་ཁྱད་པར་མི་འདུག་བསམ་གྱི་འདུག་སྦྱང་ལ་ལགས་སོ། ལགས་འོང་ཁམས་ལ། ཨ་ནི་ད་ད་རེས་ཀྱི་ཨ་ནི་ཁྱེད་རང་གིས་ང་ཚོ་གི་ལེ་ཚན་དེ་ལ་ཡ་དུས་ཚོད་བཏང་རྗེས་དུས་ཕེབས་པ་ལ་ཡ་ཨ་ནི་ངས་ང་ཚོ་གི་ཨ་ནི་ལས་མི་ཡོངས་ཚབ་ཞུས་རྗེས་ཁྱེད་རང་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ང་ཚོའི་ལེ་ཚན་དེ་གཟིགས་གཟིགས་གནང་མཁན་ཡོངས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་ང་ཚོ་རྗེས་ཀྱི་ལེ་ཚན་ལ་མཇལ་ཡོང་། མཁའ་འགྲོ་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་།